ད་2024གི་ད་བོད་ལོ་གསར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ད། ཕར་ཚུར་བདེ་ལེགས་ཕར་ཚུར། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་པ་འདི་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚེ་རིང་ནད་མེད། ཨ་ནི་ངའི་མིང་ལ་བདེ་སྐྱིད་སྒྲོལ་དཀར་ཟེར་གྱི་ཡོད། ང་བུ་སྐྱེས་ཐོག་གི་ཨ་མ་ཡིན། ང་ལོ་85སླེབས་ཀྱི་ཡོད་ད། ཨ་ནི་ང་སྐྱེས་ས་ལྷ་སར་སྐྱེས། ཨ་ནི་ང་རང་ཚོ་ནང་གི་གཙོ་བོ་མཚམས་ལན་འདི་ཚོང་པ་ཆུང་ཆུང་ཅིག་རེད། ངའི་པཱ་ལགས་འདི་ཚོང་ཁང་ཆུང་ཆུང་ཅིག་སྒོ་ཕྱེ་གནང་གི་རེད། ངའི་ཨ་མ་ལགས་འདི་གི་ཁྲོམ་ཅིག་སྟོན་གནང་གི་རེད། ཨ་ནི་ཕ་མ་གཉིས་ལ་ང་རང་སྤུ་གུ་ང་རང་ལས་ཡོད་མ་རེད། ད་གཞུག་གུ་ད་ཆང་ས་བརྒྱབ་ནས་ད་སྤུ་གུའི་བུ་ཕྲུག་གི་བདག་པོ་རེ་ཆགས་དུས། ངས་ད་བུ་སྐྱེས་ཐོག་རེད། ད་ང་སྤུ་གུ་ད་བཞི་ལྔ་ཅིག་ཡོད་རེད། ད་བུ་དང་བུ་མོ་བསྡོམས་ནས། ཨ་ནི་ད་བུ་སྐྱེས་ཐོག་འདི་ད་བུ་ཨ་མི་གཉིས་བུ་རྒན་མགོ་ནས་བརྩིས་པའི་གཉིས་པ་དེ་རེད། ད་ད་ལྟ་ཅིག་2021གི་ད་ཁོ་རང་སྲིད་སྐྱོང་འོས་མི་ལ་ཡ་ད་ལངས་ཀྱི་ཡིན་ཟེར་གི། ད་ཡིན་ནའི་ང་ཚོའི་མི་ཁོ་རང་སེམས་ཤུགས་ཡོད་ན་ང་ཕ་མ་ཚོས་རྒྱབ་སྐྱོར་ཡོད་ད་ཡོད། ང་ཚོ་སེམས་ཤུགས་འདིའི་སྒང་ལ་ཁོ་རང་ཆུང་ཆུང་གི་དུས་ཡིན་ནའི་པཱ་ལགས་འདི་གིས་དཔེ་མ་སྲིད་པ་ཁོ་རང་ལ་བཀའ་སློབ་ཞེ་པོ་གནང་གི་རེད། ད་འདིའི་སྒང་ནས་སྤུ་གུ་ཁོ་རང་གཅིག་པོ་མ་རེད། ད་སྤུ་གུ་རྒན་ཤོས་བཞི་ལྔ་ཡོད་རེད། ཨོ་དེ་ཚོ་ལ་ཡ་གལ་ཆེ་ཤོས་དེ་ཨ་ནི་སོ་སོའི་དེ་རྒན་ཤོས་ཀྱི་བརྩི་བཀུར་ཞུ་ཡ། མི་རྒན་ཤོས་ལ་བརྩི་བཀུར་ཞུ་དགོས་ཡ། ཨ་ནི་སོ་སོའི་དེ་ཚུལ་ཁྲིམས་དེ་ཚོ་སྲུང་དགོས་ཡ། དེ་ཚོ་གང་ག་ཁོ་རང་ཕེབས་དུས་དམག་སྒར་ལ་བཞུགས་ནས་ཁྱུག་ཙམ་ཁྱུག་ཙམ་ལས་སྤུ་གུ་མཉམ་དུ་བཞུགས་ཡ་ཡོད་མ་རེད། དེ་ལས་ཨ་ནི་སྤུ་གུ་ལ་འོང་ད་ཁྱེད་ཚོ་ཡིག་ཚད་ཡིན་ནས་ག་འདྲས་སེ་དེ་ཚོ་གཟིགས་བྱས། ང་ད་ཡི་གུ་ཞེ་པོ་ལྟ་ཤེས་མ་རེད། འོ་ད་ཁྱེད་ཚོ་ཡིག་ཚད་དེ་པ་སི་བྱས་ཚར་གི་འགྲིག་གི་མ་རེད། ཡིག་ཚད་ཨང་ཀི་དང་པོ་སུ་ནས་འདུག་ཁྱེད་ཚོ་སོང་ཡང་སྤུ་གུ་དེ་ཚོ་ལ་འདི་ཚོ་ནས་གསོལ་རས་ཨི་ནམ་རབ་འདི་སྤྲད་ན་དུས་རྒྱུན་ནས་རང་གསུང་གི་རེད། འོ་ག་རེ་ཡིན་ནའི་སོ་སོའི་རྒྱལ་ཁབ་དང་སོ་སོའི་གཞུང་དང་སྐུ་མདུན་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་པ་དང་། དེ་ཚོ་ཁྱེད་རང་ཚོ་ལྷག་བསམ་རྣམ་དག་བྱས་ནས་ཞབས་ཕྱི་ཞུས་ན་ཨ་ནི་སྡུག་པ་གྱེས་ཡོང་གི་མ་རེད། བུ་དང་བུ་མོ་གང་ག་ལོག་གི་ངའི་རེ་བ་དེ་འདི་རང་ཡོད། ཁྱེད་རང་ཚོ་ཨ་ནི་ང་ད་ལྟ་བར་དུ་ལ་ཡ་ང་རང་ཡིན་ནའི་མི་ཚེ་ཧྲིལ་པོ་ཅིག་ཞབས་ཕྱི་ཞུས་ནས་འདི་ཡིན་དུས་ངའི་བུ་ཕྲུག་ཚོ་ཡིན་ནའི་དངོས་གནས་ལྷག་བསམ་རྣམ་དག་གི་ཞབས་ཕྱི་ཞུས་བྱས་ནས་འགྲིག་ཤག་ཟེར་ཡ་ཅིག་བྱས་རྗེས་བོད་བསྟན་པ་ཆབ་སྲིད་ལ་ཞབས་འདེགས་ཞུ་མཁན་བྱས་རྗེས་བཀའ་སློབ་ཡང་ཡང་ཁོ་རང་འདི་རང་གནང་གི་རེད། ཨོ་ད་ཁོ་རང་ད་རེས་2021གི་སྲིད་སྐྱོང་གི་འོས་མིར་སླེབས་པ་ཡིན་ནའི། མི་རྒྱ་ཆེའི་མི་མང་རེད། གང་གས་ད་འོ་ད་བླུགས་བྱས་ནས་འཕྲོ་བརླག་འགྲོ་ཡག་ཅིག་མ་རེད། ཁོ་རང་གི་ལྷག་བསམ་རྣམ་དག་གི་ཞབས་ཕྱི་ཞུ་ཐུབ་མཁན་ཅིག་དང་ལས་ཀ་འཇོན་མཁན་དེ་སྔོན་ལ་ཁོ་རང་དངོས་གནས་ལས་ཀ་བྱས་བཞག་པ་དེ་ཧ་ལམ་གྱི་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་ཁྱེད་རང་ཚོ་གང་གས་ཁོ་རང་ལ་འོས་ཤོག་བླུགས་ཏེ་དངོས་གནས་འགྲིག་ཤག་བསམ་བསམ་ཅིག་མ་གཞི་འདི་བྱུང་མི་འདུག་བསམ་བསམ་རེད། ཁྱེད་རང་རྣམ་པ་འདི་གནང་དགོས་ན་ང་ཨ་མའི་ངོས་ནས་རང་གདེང་ཚོད་མཐོ་པོ་ཡོད་ཞུ་ཡ་ཡིན། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་སྲིད་པའི་བར་དུ་བརྟན་པ་དང་གཞིས་བྱེས་བོད་མི་མཉམ་འཛོམས་ཡོང་བ་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་ཞུ་གི་ཡིན་ཞུ་གི་ཡིན།